༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གིས་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་སྤྲོད་དགོས་པ་གསུངས་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡོ་རོབ་རྒྱལ་ཁབ་ལྔ་དང་ཁ་ན་ཌའི་ནང་གི་གཟིགས་སྐོར་གནང་རྒྱུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལ་ཟླ་བ་གཅིག་ལས་ཉུང་བའི་དུས་ཚོད་ནང་གློ་བུར་འཕོ་འགྱུར་གྱི་གསལ་བསྒྲགས། ད་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་9 པའི་ཚེས་21 དང་། 2017 ལོའི་ཕྱི་ཟླ་11 པའི་ཚེས་9 རེས་གཟའ་ཕུར་བུ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་གུས་མོ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་དུ་ཨ་མི་རི་ཀར་རྟེན་གཞི་གནང་བའི་ཞི་བདེའི་བསྟི་གནས་ཁང་གིས་གོ་སྒྲིག་ཞུས་པའི་ཞི་བདེའི་གྲོས་གླེང་གི་ཉིན་གཉིས་པའི་ཐོག་ཨལ་ཇ་ཛི་ར་བརྙན་འཕྲིན་བརྒྱུད་ཞི་བདེའི་ལས་འགུལ་བ་བུད་མེད་གཉིས་དང་ཐད་ཀར་གླེང་མོལ་གནང་སྐབས་སུ། We respect Chinese people. Historical people. བོད་དང་རྒྱ་ནག་གི་གནད་དོན་ཐོག་གི་བཀའ་འདྲི་དགོངས་སྐོར་ཞུས་པ་ཞིག་ལ་གོང་ས་མཆོག་ནས་བཀའ་ལན་གནང་བའི་ནང་། བོད་དེ་རྒྱ་ནག་ནས་ཁ་བྲལ་བྱ་རྒྱུར་རྩོད་གནང་གི་མེད་པ་དང་། རྒྱ་ནག་གི་རྩ་ཁྲིམས་ནང་གསལ་ལྟར་བོད་མི་ཚོར་དགོས་ངེས་ཀྱི་ཐོབ་ཐང་སྤྲད་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་འོག་ཏུ་སྡོད་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་བཀའ་གནང་བཞག། ད་དུང་གོང་ས་མཆོག་གིས། རྒྱ་མི་རིགས་ནི་རིག་གཞུང་དང་ལོ་རྒྱུས་གང་གི་ཆ་ནས་སྙིང་སྟོབས་ལྡན་པའི་མི་རིགས་ཤིག་རེད་ཅེས་བཀའ་གནང་འདུག། དེ་བཞིན་གོང་ས་མཆོག་གིས། ང་ཚོས་རྒྱ་མི་རིགས་ཚོར་གུས་ཞབས་ཡོད་ལ། དོན་དངོས་ཐོག་ནས་རྒྱ་ནག་དེ་ལོ་རྒྱུས་དང་རིག་གཞུང་གང་གི་ཆ་ནས་བལྟས་ཀྱང་སྙིང་རུས་ཅན་གྱི་མི་དམངས་ཤིག་རེད། ལོ་2000 ལྷག་གི་ལོ་རྒྱུས་ཡོད་པའི་འཛམ་གླིང་ཐོག་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཆགས་ཡོད་པ་རེད། འདས་པའི་དུས་སུ་རྒྱ་ནག་དང་བོད་གཉིས་དབར་གཉེན་སྒྲིག་གི་ལམ་ནས་འབྲེལ་བ་ཡོད་པ་རེད། འོན་ཀྱང་། འདས་པའི་ལོ་རྒྱུས་ལ་མ་བལྟས་པར་ད་ལྟའི་དངོས་ཡོད་གནས་སྟངས་ལ་བལྟས་ནས། ང་ཚོས་རང་བཙན་བྱས་ནས་རྒྱ་ནག་ནས་ཁ་བྲལ་བྱ་རྒྱུར་རྩོད་ཀྱི་མེད། ངས་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ལ་ཆེ་བསྟོད་ཞུ་གི་ཡོད། དེར་བརྟེན་རྒྱ་ནག་གི་རྩ་ཁྲིམས་ནང་འཁོད་པའི་ཐོབ་ཐང་དེ་ཚོ་བོད་མིར་སྤྲོད་རྒྱུ་དངོས་སུ་ལག་བསྟར་བྱས་པ་ཡིན་ན། ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་བཞིན་བོད་དེ་ཡང་རྒྱ་ནག་གི་མངའ་འོག་ཏུ་བསྡད་རྒྱུ་ལས་ཁ་བྲལ་རྩོད་ཀྱི་མེད། འོན་ཀྱང་ད་ལྟའི་རྒྱ་ནག་གི་ཆབ་སྲིད་གནས་སྟངས་དེ་ཐུགས་བློ་ཁེངས་པ་ཞིག་མེད་པའི་སྐོར་བཀའ་གནང་འདུག། དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་བོད་མི་ཚོས་ནང་ཆོས་ལ་སློབ་གཉེར་གནང་དགོས་པའི་བཀའ་སློབ་གནང་འདུག། སྦེལ་ཀོབ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་ཚོའི་སློབ་གཉེར་གནས་སྟངས་གང་འདྲ་ཡོད་མེད་ཀྱི་ཐད་ཐུགས་འཚབ་ཆེན་པོ་གནང་གི་ཡོད་པ་དང་། གདན་ས་གྲྭ་ཚང་ཁག་གི་དབུ་ལས་དང་འདུས་མང་ཡོངས་ནས་མགོན་པོ་གང་ཉིད་ཀྱི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་གལ་ཆེ་བའི་སྐོར། བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་5 ཉིན་གྱི་ཞོགས་པ། སེ་ར་བླ་སྤྱིའི་འདུ་ཁང་གི་ནང་དུ་སེ་ར་བྱེས་སྨད་གཉིས་ཀྱི་འདུས་མང་དང་། སྦེལ་ཀོབ་གཞིས་ཁོངས་དང་ཐག་ཉེ་འབྲེལ་མཚུངས་ཀྱི་བོད་མི་མང་ཚོགས་དང་སློབ་ཕྲུག་དང་བཅས་པ་མི་མང་ཁྱོན་ཆེ་ཞིག་ལ། རྗེ་རིན་པོ་ཆེས་མཛད་པའི་ལམ་གཙོ་རྣམ་གསུམ་གྱི་བཤད་ལུང་དང་། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་བསྩལ་གནང་མཛད་སྐབས་བཀའ་གནང་སོང་། ཡིན་ཙང་སྐྱབས་མགོན་རིན་པོ་ཆེས་བཀའ་ཞེ་པོ་ཅིག་གནང་གི་འདུག། ཁ་སང་རང་ང་ལ་བཀའ་གནང་སོང་། བཀའ་ཐོག་ཡ་ག་གཟིམ་ཆུང་ལ་ཡ་ཤོག་སོ་བྱས་བྱས་ད་ག་འདྲས་ཅིག་འདུག། ཉམས་ཆག་འདི་ཏོག་ཙམ་འགྲོ་གི་འདུག། ག་རེ་བྱས་ནས་ཡག་འདུག་གོ། གསར་གཏོད་ག་རེ་བྱས་འདུག་གོ། སྐད་ཆ་དྲི་དགོས་རེད་བྱས་ནས་ད་དེ་འདྲའི་བཀའ་གནང་སོང་། ཐུགས་ཚ་ཞེ་པོ་གནང་གི་འདུག་རེད་བ། འོ་དེ་ཡིན་ཚེ་གང་ལྟར་ང་རང་ཚོ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེའི་བཀའ་ཞུ་བཀའ་དགོངས་ནང་བཞིན་བྱས་ནས་ཨ་ནི་མི་དེ་རྗེས་ལ་མཁན་རིན་པོ་ཆེ་རྣམ་པ་ཚོ་དེ་འདྲའི་གི་སྒང་ལ་ཨ་ནི་བས་འབོད་སྐུལ་ག་འདྲས་ཅིག་གནང་ན་ཡང་འབོད་སྐུལ་ལ་གནང་ས་ག་འདྲས་ཅིག་ན་ཡང་ཚང་མ་གི་ཨ་ནི་མང་ཚོགས་ཀྱི་ངང་ནས་ཨ་ནི་བས་དངོས་གནས་ད་ནས། ཐ་མལ་ཀུན་ནས་བསླངས་ཏེ་བསྟན་པ་སྙིང་བཅངས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་བཀའ་ནང་བཞིན་སྒྲུབ་པའི་ད་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་སེ་ར་བྱེས་སྨད་གཉིས་ཀྱི་དགེ་འདུན་པ་རྣམ་པས་ད་བར་སློབ་གཉེར་གྱི་ཐོག་ཧུར་ཐག་གནང་བཞིན་ཡོད་ན་ཡང་ད་དུང་ཡང་ལྷོད་ཡངས་དུ་མ་སོང་བར་གཞུང་ཆེན་ཁག་གི་རྩ་འགྲེལ་གཉིས་བློ་འཛིན་གྱིས་སློབ་གཉེར་ཡག་པོ་བྱེད་དགོས་པ་དང་། དེའི་ཆེད་མཐུན་རྐྱེན་ཚོགས་བསགས་པ་དང་དགེ་རྒན་སྒྲིབ་པ་སྦྱང་དགོས་སྐོར་གསུངས་གནང་སོང་། སློབ་གཉེར་ཡག་པོ་གནང་རོགས་གནང་ཟེར་ཟེར་བ། ཨ་ནི་སློབ་གཉེར་གནང་བ་དང་དེའི་ཚུལ་ནི་ད་ང་རང་ཚོ་དེ་སློབ་གཉེར། བྱང་ཆུབ་སློབ་གཉེར་ཟེར་མཁན་དེ་ཡག་པོ་ཅིག་ཡོང་བ་བྱས་པ་ལ་མཐུན་རྐྱེན་ཚོགས་བསགས་པ་འགལ་རྐྱེན་སྒྲིབ་པ་སྦྱོང་བ་ཟེར་ཏེ་ཚོགས་གསོག་སྒྲིབ་སྦྱང་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། དེ་བཞིན་དུ་ཁྲི་རིན་པོ་ཆེ་མཆོག་ནས་གོང་ས་མཆོག་གི་བཀའ་སློབ་ལུང་འདྲེན་གྱིས་མང་ཚོགས་ནས་ནང་ཆོས་ལ་སློབ་སྦྱོང་བྱས་ཏེ་ནང་ཆོས་ཤེས་པ་བྱེད་དགོས་པ་དང་ལྷག་པར་དུ་མང་ཚོགས་ཀྱི་ཁྲོད་བླ་མ་དགེ་བཤེས་རྣམ་པ་གདན་ཞུས་ཀྱིས་ནང་ཆོས་ཀྱི་ཐད་བཀའ་འདྲི་དགོངས་སྐོར་ཞུ་དགོས་པ་མ་ཟད། ད་དུང་མང་ཚོགས་ནང་ཁུལ་ལ་བགྲོ་གླེང་གནང་སྟེ་ནང་ཆོས་ཤེས་ཐབས་སུ་འབད་བརྩོན་བྱས་ཏེ། རྒྱལ་བའི་དགོངས་པ་སྒྲུབ་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་སོང་། ཨ་ནི་ད་མི་སྣ་མང་པོ་ཅིག་ཕེབས་འདུག། མི་སྣ་ཚོ་ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་བཀའ་སློབ་གནང་གི་ཡོད་རེད། རེད་བ། ཡིན་ཙང་ཁྱེད་རང་ཚོ་ཡིན་ན་ཡང་ཆོས་ཀྱི་དོན་དག་ཤེས་པ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར། སྐད་ག་དུས་ཡིན་ན་བཀའ་གནང་དགོས་པ་རེད། ཨ་ནི་ད་དེ་སྐྱེ་འགག་སོ་སོ་ལ་ཡིན་ན་ཁྱེད་རང་ཚོ་ཚོགས་ཡ་འདྲ་དང་ཨ་ནི་དེ་འདྲ་བྱེད་ཡ་འདྲ་ཡོད་པ་རེད་བ། འོ་དེ་འདྲའི་སྐབས་དུ་ལ་ཨ་ནི་ཡང་དུ་བླ་མ་དགེ་བཤེས་འདྲ་གདན་འདྲེན་ཞུས་ནས་དེ་འདྲའི་སྐབས་ལ་ཨ་ནི་ཕར་དྲི་བ་དྲིས་ལན་གནང་ཡ་དང་དེ་འདྲའི་མེད་ན་ཡང་ཁྱེད་རང་ཚོ་ནང་ལོགས་ཀྱི་ཨ་ནི་ཡང་ཤེས་ཡོན་ཆེ་ཡ་ཡོད་དེ་དེ་འདྲའི་གི་ཕར་ཚུར་བགྲོ་གླེང་འདྲ་བྱས་བྱས་དོན་དག་ཆོས་ཀྱི་དེ་ལ་གོ་བ་ཐ་གོ་རྟོགས་ཡག་པོ་སྐྱེ་ཡ་རེད། ད་སྐྱབས་མགོན་རིན་པོ་ཆེས་བཀའ་ཅིག་མ་གནང་ན་མ་གཏོགས་ཨ་ནི་སེར་སྐྱ་སུ་ཡིན་ན་ཡང་སློབ་སྦྱོང་བྱེད་དགོས་རེད་ཟེར་ནས་ད་བཀའ་ཞེ་པོ་ཅིག་གནང་གི་འདུག་བ། དེ་མིན་ཡང་ད་དུང་ཁྲི་རིན་པོ་ཆེ་མཆོག་གིས་གོང་ས་མཆོག་གི་བཀའ་དགོངས་ལམ་སྟོན་ལྟར་སློབ་ཕྲུག་ཚོས་རང་རང་སོ་སོའི་ཁེ་ཕན་ཆེད་ནང་ཆོས་ལ་སློབ་སྦྱོང་བྱེད་དགོས་པའི་ལམ་སྟོན་ཡང་གནང་སོང་། ཨ་ནི་སློབ་གྲྭ་ནང་ལ་ཡང་ད་ལྟ་མི་པའི་ཆོས་དགེ་དེ་ཚོ་བཙུགས་ཡོད་ཅེས་རྩོད་པ་དེ་ཚོ་བཙུགས་ཅེས་ད་དུང་ཡང་སློབ་གྲྭ་སྤུ་གུ་དེ་ཚོ་ཡག་པོ་ཞེ་དྲག་བྱེད་དགོས་པ། ད་དུང་ཡིན་ན་ཡང་སློབ་གྲྭ་སྤུ་གུ་དེ་ཁྱེད་རང་ཚོ་ཡང་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་བྱས་ནས་འོ་ད་ཆོས་ཀྱི་དོན་དག་ཤེས་ཡག་གི་དོན་དག་ལ་འབད་རྩོལ་འབད་ག་སོ་འབད་བརྩོན་ཆེན་པོ་བྱས། འོ་དེ་ཡིས་སོ་སོ་ལ་ཞིག་མང་པོ་ཕན་གི་རེད། དེ་ཡིན་ཙང་ཚང་མ་གིས་ཨ་ནི་དེ་ནས་གནང་རོགས་གནང་ཞེས། ད་ལན་གདན་ས་ཆེན་མོ་སེ་ར་བླ་སྤྱིའི་སྐབས་14པའི་རྒྱུན་ལས་རྣམ་པས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཉེ་ཆར་སྔར་སྲོལ་ཁྲི་འདོན་རྟེན་འབྲེལ་མཛད་སྒོ་དང་འབྲེལ་འདི་གའི་མང་ཚོགས་ཀྱི་དགོས་མཁོ་དང་འཚམ་པའི་གསུང་ཆོས་དེ་དག་གསལ་འདེབས་སྐྱབས་འཇུག་ཞུས་པ་བཞིན་སྐོར་སེར་སྨད་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་ནས་འགྲེལ་བརྗོད་གནང་བྱུང་། ཕྱོགས་གཅིག་ནས་ཨ་ནི་ད་ང་རང་ཚོའི་བི་ལ་ཀུ་པའི་ནང་ལོགས་ལ་ཨ་ནི་གསུང་ཆོས་གནང་མཁན་དང་ད་ག་ནང་བཞིན་ཚེ་དབང་གནང་མཁན་དང་དེ་ཚོ་ཧ་ཅང་གི་དཀོན་པོ་དང་ད་ག་ནང་བཞིན་བྱས་ནས་དེའི་ནང་ལོགས་ལ་ཨ་ནི་ག་སོ་ནས་ད་གཞིས་ཆགས་ཁག་གི་ནང་ལོགས་ལ་ཨ་ནི་རྒན་གོག་ཞེ་དྲག་ཧ་ཅང་གི་མང་པོ་དེ་འདྲས་ཡོད་པ་སོང་ཙང་ཨ་ནི་གཙོ་བོ་དམིགས་ཡུལ་གཅིག་དེ་འདྲས་ཅིག་གསུང་ཆོས་དེ་རེད། སྦེལ་ཀོབ་སེ་ར་བླ་སྤྱིའི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ད་ལྟའི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གིས་ཁོང་རིང་མིན་ཕྱི་ཟླ་12པའི་ཚེས་1ནས་ལས་འཁུར་དབུ་འཛུགས་གནང་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། གསལ་བསྒྲགས་གནང་ཟིན་པའི་རྗེས་འདི་ཁུལ་ཨ་རིའི་རྒྱལ་སའི་ནང་ཡོད་པའི་སྐུ་ཚབ་དོན་གཅོད་ལས་ཐོག་སྤེན་པ་ཚེ་རིང་ལགས་སུ་འདི་ག་རླུང་འཕྲིན་ཁང་ནས་ཞལ་པར་ཐོག་གནད་དོན་དེའི་སྐོར་བཀའ་འདྲི་ཞུ་སྐབས། རེས་གཟའ་མིག་དམར་གྱི་སྔ་དྲོ་བཀའ་ཤག་ནས་ཕྱག་བྲིས་ཤིག་འབྱོར་གནང་བའི་ནང་། དེ་སྔོན་ཉེན་བརྡ་མཐའ་མ་ཡིན་ཞེས་ཕྱག་བྲིས་གནང་ཡོད་པ་དང་། ཡང་ད་ལྟའི་སྐབས་འདིར་དོན་གཅོད་འཕོ་འགྱུར་གཏོང་རྒྱུའི་དགོས་གལ་གཟིགས་ཏེ། ཕྱི་ཟླ་11པའི་ཚེས་30ནས་ལས་མཚམས་འཇོག་དགོས་རྒྱུའི་བཀོད་ཁྱབ་གནང་ཡོད་པའི་སྐོར། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཐོག་སྤེན་པ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་འདི་འདྲ་ཅིག་གནང་གི། ང་ལ་ཕྱག་བྲིས་ཅིག་ཨ་མི་རི་ཀའི་གི་ཞོགས་ཀས་རེད། དེ་རྗེས་རྒྱ་གར་གྱི་གཟའ་ཟླ་བ་གི་དགོང་དྲོ་མེད་འགྲོ། འོ་དེ་འདྲ་ཅིག་ཕྱག་བྲིས་ཤིག་གནང་ཤག་ཨ་ནི་རྒྱུ་མཚན་དམིགས་བསལ་གང་ཡང་བཀོད་གནང་མི་འདུག་ད་དེ་སྔ་ཁྱེད་རང་ལ་ཡ་ཉེན་བརྡ་མཐའ་མ་ཅིག་བཏང་དགོས་བྱུང་ཡོད་རེད། ཟླ་བ་ཁ་ཤས་སྔོན་ལ། ད་ད་ལྟ་བཀའ་ཤག་གིས་དོན་གཅོད་འགྱུར་བ་གཏང་དགོས་ཡ་གི་གལ་ཆེན་པོ་གཟིགས་སོང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཕྱི་ཟླ་11ཏ་རིག་30ནས་ལས་མཚམས་བཞག་དགོས་རེད་ཞེས་འདི་གསུངས་ཤག་ཁ་པར་མང་པོ་ཞིག་འབྱོར་ཡོང་གི་འདུག་ཨ་ནི་ག་རེ་བྱས་པ་རེད། ཁྱེད་རང་གིས་ནོར་འཁྲུལ་བྱས་པ་རེད་པས་མ་རེད་པས་ཟེར་ཡ་བཟོ་འདྲ་དེ་འདྲ་དང་དེ་འདྲ་ཟེར་གི་རེད། ད་ང་ཚོ་དེ་སོ་སོ་སོ་གི་ལས་གནས་སྒང་ལ་ལས་ཀ་བྱས་ནས་བསྡད་ཡོད་རེད་མ་གཏོགས་ཅིག་གིས་ད་གཅིག་བྱས་ན་གྲང་དྲགས་ཁ་རི་ཁ་ཐུག་ཚ་དྲགས་ནས་ནོར་འཁྲུལ་དེ་འདྲ་བྱུང་ཡོད་ན་ནི་གང་ཞིག་མང་པོ་ཅིག་གཞན་པ་སོ་སོ་ལས་ཀ་བྱས་ནས་བསྡད་ཡོད་རེད། ད་རྗེས་ལ་ཡ་ནི་བཀའ་ཤག་གི་གསལ་བཤད་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་ལས་ཁ་གསལ་ཆགས་མདོག་ཁ་པོ་རེད་བ། སྤྱི་ཟླ་བདུན་པ་དེ་བ་ཅིག་ལ་ཡ་ཉེན་བརྡ་གཅིག་གི་བཏང་གནང་ཤག་དེ་ཉེན་བརྡ་དེ་དང་པོ་གཉིས་པ་དེ་འདྲ་ནི་ང་སླེབས་མ་མྱོང་། ཉེན་བརྡ་མཐའ་མ་ཡིན་ཞེས་ནས་གསུངས་ཤག་ནམ་རྒྱུན་ཉེན་བརྡ་ཡིན་ན་ཁོ་གསལ་བཤད་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད་བ། དེ་འདྲའི་གང་ཡང་མི་འདུག་ད་དེའི་ནང་ལ་ག་རེ་གསུངས་ཤག་ཟེར་ན། སྲིད་སྐྱོང་ལ་ཡ་བརྩི་གི་མི་འདུག་ཨ་ནི་བླང་དོར་སྒྲིག་གཞི་དང་འགལ་གྱི་འདུག་ཟེར་ཡ་དེ་འདྲའི་འདྲ་བོ་ཅིག་རེད་ཤག་གཙོ་བོ་འདྲ་བོ་ཅིག་སྲིད་སྐྱོང་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་གཟིགས་སྐོར་གནང་བར་ཕེབས་ཐོན་གནང་ཟིན་སྟབས། ཨ་མི་རི་ཀའི་སྐུ་ཚབ་དོན་གཅོད་གསར་པ་བསྐོ་གཞག་གི་ཐད། སྲིད་ཚབ་མཆོག་ནས་གསལ་བཤད་གནང་རྒྱུ་ཡིན་པ་བཀའ་དྲུང་སྟོབས་རྒྱལ་ཚེ་རིང་ལགས་ཀྱིས་ནོར་ཝེ་རླུང་འཕྲིན་ཁང་ལ་གསུངས་བཞག་ད་ལྟ་གོང་དུ་གསན་པ་བཞིན་ཟླ་བ་འདིའི་ཕྱི་ཚེས་8ནས་25བར་ཉིན་གྲངས་17གྱི་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡོ་རོབ་ཀྱི་རྒྱལ་ཁབ་ཌེན་མཱག་ནས་དབུ་བཙུགས་ཏེ་ནོར་ཝེ་དང་སུའི་ཌེན། དབྱིན་ཡུལ་དང་དེ་བཞིན་ཁེ་ན་ཌ་བཅས་ཀྱི་ནང་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་ཡིན་པ་རེད། དེ་བཞིན་ཁོང་གིས་ཁེ་ན་ཌའི་ནང་དུ་རྒྱལ་ས་ཨོ་ཊ་ཝ་དང་ཊོ་རོན་ཊོ། ཧེ་ལི་ཧྥེག་སི་གྲོང་ཁྱེར་བཅས་སུ་ཕེབས་ནས་ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཞེས་པའི་ལྷན་ཚོགས་ཀྱི་ཐོག་མཉམ་ཞུགས་གནང་རྒྱུ་དང་། ཚོགས་འདུ་དེའི་ནང་གཙོ་བོ་བྱང་ཨ་མི་རི་ཀའི་ཕྱི་སྲིད་དང་ནང་སྲིད་སྐོར་གྲོས་གླེང་གནང་གི་ཡོད་པ་རེད། གཞན་ཡང་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་ཀྱང་ཡོ་རོབ་ཁུལ་དུ་གཟིགས་སྐོར་གནང་རྒྱུའི་འཆར་གཞི་ཡོད་པ་དང་། དེ་ནི་སྐབས་16པའི་བོད་མི་མང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཀྱིས་སྣེ་ཁྲིད་གནང་སྟེ། སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་དང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས་བཅས་ཀྱིས་ཕྱི་ཟླ་11པའི་ཚེས་11ནས་30བར་ཡོ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་དང་ཧྥ་རན་སི། སུད་སི། ནེ་དར་ལེནྜ་བཅས་རྒྱལ་ཁབ་བཞིའི་ནང་གཟིགས་སྐོར་གནང་རྒྱུ་དང་། དེ་ནི་སྐབས་16པའི་བོད་མི་མང་སྤྱི་འཐུས་རྣམས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཕེབས་ནས་རྒྱལ་ཁབ་དེ་ཚོའི་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་དང་མཇལ་འཕྲད་ཞུས་ཏེ་བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་ཀྱི་འབད་བརྩོན་གནང་རྒྱུ་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་གནང་བཞག་རྒྱ་གར་བོད་དོན་རྒྱབ་སྐྱོར་བ་སན་དེཤ་མི་ཤི་རམ་ནས་ཀ་རྡོར་སྒང་གསུམ་ཁུལ་དུ་རྐང་འཁོར་སྐོར་སྐྱོད་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་གནང་བཞིན་འདུག་སྒང་ཏོག་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་བོད་དོན་རྒྱབ་སྐྱོར་བ་སན་དེཤ་མི་ཤི་རམ་ལགས་ལ་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་དང་ར་ཝང་ལ་བོད་མིའི་གཞིས་ཆགས་བཅས་ཀྱི་ནང་གནས་སྡོད་བོད་མི་ཚོས་ཨ་ནི་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་རྒྱ་གར་དང་བོད་ཀྱི་ས་མཚམས་རྣ་ཐོས་ལ་བར་དུ། བོད་དོན་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་མཁན་ཨ་ནི་རྒྱ་གར་བ་སན་དེཤ་མི་ཤི་རམ་ལགས་རྒྱ་གར་གྱི་མངའ་སྡེ་ཆེ་ཁག་གསུམ་དང་གྲོང་ཁྱེར་ཆེ་ཁག་མང་པོའི་ནང་བོད་དོན་དྲིལ་བསྒྲགས་དང་ཨ་ནི་གསར་འགོད་གསལ་བསྒྲགས་སོགས་གནང་པའི་རྗེས་སུ་ད་ལྟའི་ཆར་ཁོང་ཨ་ནི་འབྲས་ལྗོངས་མངའ་སྡེའི་ནང་འབྱོར་ཡོད་པ་རེད། སན་དེཤ་མི་ཤི་རམ་ལགས་ཀྱིས་རྒྱ་གར་བྱང་ཤར་ས་ལུ་ག་ར། རྡོ་རྗེ་གླིང་དང་ཀ་ལོན་སྦུག་ནང་བོད་དོན་དྲིལ་བསྒྲགས་ཀྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་གྲུབ་པའི་རྗེས་སུ་ཨ་ནི་ཟླ་བ་འདིའི་ཕྱི་ཚེས་5ཉིན་ར་ཝང་ལ་བོད་མིའི་གཞིས་ཆགས་སུ་འབྱོར་ནས་ཁུལ་དེར་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཤུགས་ཆེ་སྤེལ་བ་དང་ཨ་ནི་མང་ཚོགས་ལ་ཁོང་གི་ལས་འགུལ་གྱི་དམིགས་ཡུལ་དང་དགོས་འདུན་ཁག་གསལ་བཤད་གནང་ཡོད་པ་རེད། ये पॉम्पलेट देते हैं, तिब्बत के विषय पे बताते हैं, तो बोलते हैं, कौन तिब्बती? उस पहले ऐसे सर खा जाते हैं, कौन तिब्बती, कौन तिब्बती? སྐབས་དེར་བོད་མི་ཁག་ཅིག་ནས་ད་རེས་རྒྱ་གར་བ་ཡུལ་མི་ཞིག་ནས་བོད་དོན་ཆེད་དུ་སེམས་ཤུགས་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་འདོན་པར་ཨ་ནི་སོ་སོའི་ཚོར་སྣང་འདི་ལྟར་འགྲེལ་བརྗོད་གནང་གི་འདུག་རྒྱ་གར་བ་མི་རིགས་གཅིག་གིས་ང་ཚོ་བོད་པའི་ཐོག་ལ་ཤ་ཚ་ཆེན་པོ་ད་ག་ཙིག་གནང་ནས། རང་གི་ཕལ་ཆེར་རང་སྲོག་བློས་བཏང་ཆོག་མི་གཅིག་པོ་གཅིག་གཅིག་རང་གཅིག་ཡོང་ནས་རག་པ་མེད་པ་ལ་ཡ། དེ་འདྲ་ཅིག་བློ་ཁོག་ཆེན་པོ་ཞེ་པོ་ཞིག་གི་ཐོག་ནས་དེ་ཨ་ནི་རྐང་འཁོར་ཨ་ནི་ས་རྡོ་རྗེ་གདན་ནས་ཨ་ནི་རྣ་ཐོས་ལ་བར་དུ་ཕེབས་ཀྱི་ཡིན་གསུང་བ་དེ་ལ་གང་ཡིན་འདི་ཡིན་གྱི་ཨ་ནི་དགའ་ཚོར་ཆེན་པོ་བྱུང་། ཨ་ནི་ཁོང་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། སོང་པས་རྒྱ་གར་གཅིག་གིས་ཨ་ནི་པས་ས་རྡོ་རྗེ་གདན་ནས་འདིའི་བར་དུ་ད་རྣ་ཐོས་ལ་བར་དུ་ཁོ་རང་དོན་དག་འདི་སྒྲུབ་ཀྱི་ཡོད་ན་རེད་མེད་ན་རེད། རྣ་ཐོས་ལ་བར་དུ་ལ་རྐང་འཁོར་འདི་འདྲ་བྱས་ལ། དཀའ་ངལ་འདི་གས་བརྒྱབ་པ་འདི་ལ་དཔེ་མི་སྲིད་ད་ཅིག་ང་ཚོ་བོད་པ་ཡིན་པའི་ཆ་ནས་ད་དཔེ་མི་སྲིད་ཀྱི་འདི་ལ་ག་རེ་ཟེར་ད་སེམས་པའི་ནང་ལ་དཔེ་མི་སྲིད་ཚོར་བ་བྱུང་། ད་མི་ཚེ་ཕྱེད་ཀ་འདྲ་བོ་འདི་ཚང་མ་ད་ཁོ་རང་གིས་ཊི་བེཊ་ལ་སཔོར་ཊི་འདྲ་བོ་བྱས་ནས་ད་ལྟ་བར་དུ་བཞུགས་བཞིན་པ་རེད་ཤག་འོ་དེ་བཞིན་ད་ང་ཚོ་ཚང་མ་ད་ཁོ་རང་ལ་ཐུགས་རྗེ་ཆེ་ལབ་ཡ་ཡོད། ད་ཁོ་རང་གི་བཀའ་སློབ་དེ་ཚོ་ཨ་ནི་ཧང་སང་ཡ་གི་དེ་འདྲའི་གནང་སོང་། ཨ་ནི་ང་རང་ཡིན་ནའི་གི་སེམས་ལ་དཔེ་མི་སྲིད་སེམས་པ་དང་སེམས་ཤུགས་འདྲ་བོ་སྐྱེས་སོང་། ནགས་སུ་ལ་འགྲོ་མུ་དེ་དེ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། དཔེ་མི་སྲིད་དཀའ་ངལ་ཆེན་པོ་ཡོད་རེད་བོད་ལ། དཀའ་ལས་ནི་འདྲ་ལ་ང་ཚོ་ལ་ནི་འགྲོ་ཐུབ་ཡོད་མ་རེད། མི་སྐྱབས་སུ་མཆི་དེ་འདྲས་ཀྱི་མི་ཕན་གྱི་བྱུང་ན་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སན་དེཤ་མི་ཤི་རམ་ལགས་ནི་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་གྲོང་ཁྱེར་ནཱག་པུར་འཕགས་བོད་མཛའ་འབྲེལ་ཚོགས་པའི་དྲུང་ཆེ་དང་ནི་ཁོང་ལོ་མང་རིང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། ཁོང་རང་ཉིད་རྒྱ་གར་གྱི་མི་སེར་ཞིག་ཡིན་པའི་ཆ་ནས་ད་རེས་ཁོང་རྣ་ཐོས་ལ་ས་མཚམས་བར་དུ་འགྲོ་ཐུབ་རྒྱུའི་རེ་བ་གནང་གི་ཡོད་ན་ཡང་། ནི་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་རྐྱེན་པས་ཁོང་གི་ལས་འགུལ་ལ་འགོག་རྐྱེན་བཟོ་རྒྱུའི་སེམས་འཚབ་ཡང་གནང་གི་ཡོད་པ་རེད། लेकिन अभी वो भारत सरकार और सिक्किम सरकार कितनी चीन सरकार के प्रेशर में आती है और कहाँ रोकती है, परमिशन देती नहीं, इसके बारे में मैं नहीं बता सकता। རྒྱ་གར་བོད་དོན་རྒྱབ་སྐྱོར་བ་སན་དིབ་མི་ཤྲ་ལགས་ཀྱིས་ད་རེས་རྐང་འཁོར་གྱི་ལས་འགུལ་དེ་ཐེངས་མ་བཞི་པ་དེ་ཆགས་ཀྱི་འདུག་ཨ་ནི་སང་ཉིན་ཁོ་རང་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ལ་རྐང་འཁོར་གྱི་ལས་འགུལ་སྤེལ་གནང་ཡ་རེད་ཤག་ཨ་ནི་དེ་ནས་ཨ་ནི་ད་ལྟ་རྒྱ་བོད་གཉིས་ཀྱི་ས་མཚམས་རྣ་ཐོས་ལ་བར་དུ་ཨ་ནི་ཁོ་རང་ཕེབས་ནས་ཨ་ནི་ཁོ་རང་གི་ལས་འགུལ་དེ་མཇུག་སྒྲིལ་གནང་ཡ་རེད་ཤག་ཡང་ད་རིང་ཕྱི་ཚེས་7ཉིན་རྒྱབ་ཁོང་ར་ཝང་ལ་བོད་མིའི་གཞིས་ཆགས་ནས་རྐང་འཁོར་བརྒྱུད་ནས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་འབྱོར་ཡོད་པ་དང་། ཨ་ནི་སྐབས་དེ་དུས་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་སློབ་ཕྲུག་དེ་བཞིན་མི་མང་བཅས་ནས་ཁོང་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་བཞུགས་སྒར་རྡ་རམ་ས་ལའི་ཁུལ་ནས་བོད་མི་1000ཙམ་རྒྱ་གར་གྱི་གྲོས་ཚོགས་འཐུས་མིའི་འོས་བསྡུ་ནང་མཉམ་ཞུགས་གནང་རྒྱུའི་ཐོ་འགོད་གནང་འདུག་བཞུགས་སྒར་ཁུལ་ནས་རྒྱ་གར་གྲོས་ཚོགས་ཀྱི་འཐུས་མིའི་འོས་འདེམས་ཀྱི་འོས་བསྡུ་ནང་བོད་མི་རྒྱ་གར་གྱི་མི་སེར་ཐོབ་ཐང་ཡོད་མཁན་མཉམ་ཞུགས་གནང་རྒྱུའི་ཐད་ལ་དགེ་སྐྱོན་གྱི་བསམ་ཚུལ་གླེང་གནང་མཁན་ཡོད་པ་ལྟར། བོད་མི་ཁག་ཅིག་གིས་རྒྱ་གར་གྱི་འོས་བསྡུའི་ནང་ཞུགས་པ་ཡིན་ཚེ་བོད་ཀྱི་རྩ་དོན་འཐབ་རྩོད་ལ་གནོད་སྐྱོན་དུ་འགྱུར་རྒྱུའི་ཉེན་ཁ་ཞིག་ཡོད་པ་གླེང་གནང་མཁན་དང་། ཡང་གཞན་མི་ཁག་ཅིག་གིས་བོད་ཀྱི་རྩ་དོན་ནི་ཁོང་ཚོའི་བླ་སྲོག་ལྟར་ཡིན་ན་ཡང་ རྒྱ་གར་གྱི་འོས་བསྡུའི་ནང་ཞུགས་ནས་བོད་ཀྱི་རྩ་དོན་འཐབ་རྩོད་ལ་གནོད་སྐྱོན་གང་ཡང་འགྲོ་རྒྱུ་མིན་པའི་བསམ་བློ་གཏོང་མཁན་ཡོད་པའི་སྐོར། ཕྱི་ཟླ་11་པའི་ཚེས་8་ཉིན་རྒྱ་གར་གྱི་ཚོང་ལས་དུས་དེབ་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བཞག་ད་དུང་གསར་ལམ་དེའི་ནང་རྒྱ་གར་གྱི་འོས་བསྡུ་ལྷན་ཁང་གིས་གསུངས་པར་གཞིགས་ན། ཕྱི་ཟླ་11་པའི་ཚེས་9་རེས་གཟའ་ཕུར་བུའི་ཉིན་རྒྱ་གར་བྱང་ཕྱོགས་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མིའི་འོས་འདེམས་ཀྱི་འོས་བསྡུའི་ལས་དོན་ནང་བཞུགས་སྒར་རྡ་རམ་ས་ལའི་ཁུལ་ནས་བོད་པ་དེབ་སྐྱེལ་གནང་མཁན་མི་གྲངས་1000་ཙམ་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་མི་ཚོར་རྒྱ་གར་གྱི་འོས་བསྡུའི་ནང་མཉམ་ཞུགས་བྱ་རྒྱུ་སྒེར་གྱི་ཐོབ་ཐང་ཡིན་པ་གསུང་གི་ཡོད་ཀྱང་། རྒྱ་གར་གཞུང་གིས་བོད་པ་གང་ཞིག་རྒྱ་གར་མི་སེར་གྱི་ཐོབ་ཐང་ལེན་མཁན་ཚོར་བོད་མི་སྐྱབས་བཅོལ་བའི་ཐོབ་ཐང་ཚང་མ་མེད་པ་བཟོ་རྒྱུ་དང་། བོད་མིའི་གཞིས་ཆགས་ནང་སྡོད་མི་ཆོག་པའི་རྩ་འཛིན་ལམ་སྟོན་རྣམས་ལག་བསྟར་གནང་རྒྱུ་ཡིན་པ་ཁ་གསལ་གསུངས་ཡོད་པ་གོང་ཞུས་རྒྱ་གར་གྱི་གསར་ལམ་དེས་ལུང་འདྲེན་གནང་འདུག་སེར་བྱེས་གྲྭ་ཚང་དུ་མཐོ་སློབ་སློབ་མ་ཁག་ཅིག་ལ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་བརྗེ་ལེན་གྱི་ཟབ་སྦྱོང་ཚོགས་གནང་བའི་སྐོར། སྦེ་ལ་ཀོ་པི་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། To study Buddhism is nothing but to train mind, as I said. That's the goal that I have, you know. སེར་བྱེས་གྲྭ་ཚང་གི་ནང་དུ་སྦེང་ལོར་གྲོང་ཁྱེར་གྱི་ནང་མཐོ་སློབ་འགྲིམ་བཞིན་པའི་བོད་རིགས་ན་གཞོན་སློབ་ཕྲུག་ཁག་ཅིག་ལ། ནང་ཆོས་ངོ་སྤྲོད་དང་འབྲེལ་བའི་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཐེངས་གསུམ་པ་དེ་མཇུག་སྒྲིལ་གནང་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་སེར་བྱེས་མཁས་སྙན་གྲྭ་ཚང་གིས་མཐུན་འགྱུར་གནང་བའི་ཐོག་སེར་བྱེས་དབྱིན་ཇིའི་སྐད་སྒྱུར་སྡེ་ཚན་དང་རྒྱ་གར་ལྷོ་ཕྱོགས་སྦེང་ལོར་བོད་ཁྱིམ་སློབ་ཕྲུག་སྡོད་ཁང་གཉིས་ཐུན་མོང་གིས་གོ་སྒྲིག་གནང་སྟེ། སྡེ་ཚན་གཉིས་ཀྱི་སྐྱ་སེར་སློབ་ཕྲུག་ཚོའི་དབར་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཞིག་སྤེལ་གནང་གི་ཡོད་པའི་ཁོངས་སུ། ཟླ་བ་འདིའི་ཕྱི་ཚེས་4་ནས་6་བར་ཉིན་གསུམ་གྱི་རིང་སྦེང་ལོར་མཐོ་སློབ་འདྲ་མིན་གྱི་ནང་སློབ་གཉེར་གནང་བཞིན་པའི་བོད་རིགས་སློབ་ཕྲུག་གྲངས་35་སྐོར་ཞིག་ལ་སེར་བྱེས་ཡིད་དགའ་ཆོས་གླིང་མགྲོན་ཁང་གི་ནང་དུ་གྲྭ་ཚང་དེའི་མཁས་དབང་དགེ་བཤེས་རྣམ་པས་ནང་ཆོས་ཀྱི་གནད་དོན་དུ་མའི་ཐད་གོ་རྟོགས་ཀྱི་གཏམ་བཤད་དང་བགྲོ་གླེང་ལྷུག་པོ་གནང་སྟེ། ལས་གཞི་དེ་བཞིན་ཟླ་བ་འདིའི་ཕྱི་ཚེས་6་ཉིན་གྱི་ཕྱི་དྲོ་མཇུག་སྒྲིལ་གནང་སོང་ལ། ལས་གཞི་དེའི་མཇུག་སྒྲིལ་མཛད་སྒོའི་ཐོག་སེར་བྱེས་གྲྭ་ཚང་གི་ཕྱག་མཛོད་དགེ་བཤེས་ཐུབ་བསྟན་དབང་ཕྱུག་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། སེར་བྱེས་གྲྭ་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གྱི་ཐོག་མདུན་སྐྱོད་གནང་བཞིན་པའི་ལས་གཞི་ཁག་དུ་མ་ཞུས་པའི་ཁོངས་སུ། ད་ལན་ནང་ཆོས་ངོ་སྤྲོད་ཀྱི་ལས་གཞི་དེའི་ཐོག་སློབ་ཕྲུག་ཚོས་རང་དོན་རང་གཅེས་ཀྱིས་མཉམ་ཞུགས་གནང་བ་དེས་སློབ་ཕྲུག་ཚོར་བློ་སྐྱེད་ཀྱི་ཕན་ཐོགས་བྱུང་བ་མ་ཟད། ༸གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་གིས་སློབ་ཕྲུག་ཚོས་བོད་མིའི་འགན་འཁུར་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐུལ་མ་གནང་སོང་། སླེབས་ཀྱི་ཡོད་མ་རེད། དཔེ་དེ་བཞིན་དུ་ཁྱེད་རང་ཚོ་ད་རིང་དེ་ཆེད་དུ་མངགས་ནས་སོ་སོའི་དུས་ཚོད་བཏང་ནས་གཟའ་སྤེན་པ་ཉི་མ་གི་དུས་ཚོད་དེ་ག་གང་འཕྲོ་བརླག་བཏང་ནས་ནང་ཆོས་སློབ་གཉེར་གཙོ་བོ་༸གོང་ས་མཆོག་གི་བཀའ་དགོངས་སོ་སོ་བོད་པ་ཡོངས་རྫོགས་མི་རེ་རེ་གི་དཔུང་པའི་སྒང་ལ་ལྗིད་ཁོག་རེ་རེ་ཡོད་པ་དེ་སོ་སོས་ཀྱིས་འཁྱེར་ནས། ད་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་གི་བོད་ཀྱི་སོན་རྩ་ཡིན། 1970་དོན་གྲངས་ནས་མ་འོངས་པའི་སོན་རྩ་ང་ཚོའི་སྒང་ཟེར། སྐུ་མདུན་གྱི་མ་འོངས་པའི་སོན་རྩ་མ་འོངས་པའི་སོན་རྩ་ང་ཚོའི་སྒང་ལ་གཞི་བཞག་གནང་བ་རེད། ད་1990་གོ་གྲངས་2000་ནང་ལ་མ་འོངས་པའི་སོན་རྩ་ཁྱེད་ཚོ་སྒང་ལ་རེད་ད། མཛད་སྒོའི་ཐོག་སྦེང་ལོར་བོད་ཁྱིམ་སློབ་ཕྲུག་སྡོད་ཁང་འགན་འཛིན་དོན་གྲུབ་ལགས་ཀྱིས་གསུང་ཡས་བྱས་ན། སེར་བྱེས་གྲྭ་ཚང་གིས་མཐུན་འགྱུར་གནང་སྟེ་སྡེ་ཚན་ཁག་གཉིས་ཐུན་མོང་གིས་གོ་སྒྲིག་གནང་སྟེ། འདས་པའི་ལོ་དུས་ཀྱི་ནང་ལས་འགུལ་མི་ཉུང་བ་ཞིག་སྤེལ་ཡོད་ན་ཡང་། ད་དུང་མ་འོངས་པར་ལས་འགུལ་དེ་རྒྱ་སྐྱེད་གཏང་དགོས་པའི་དགོངས་འཆར་བཏོན་གནང་སོང་། མ་འོངས་པ་ལ་དེའི་ཐོག་ལ་རྒྱ་སྐྱེད་ཐུབ་པ་ཡིན་ན། ཨ་ནི་གཅིག beginners level བྱས། intermediate level ཨ་ནི advanced level དེ་འདྲ་ནང་ལོགས་ལ་སྤུ་གུ་དེ་ཡག་ག་དེ་འདྲ་ཡོང་། ཕྱོགས་མཚུངས་སེར་བྱེས་དབྱིན་ཇིའི་སྐད་སྒྱུར་སྡེ་ཚན་འགན་འཛིན་བྱམས་པ་རྒྱལ་མཚན་ལགས་ནས་ལས་གཞི་དེ་གོ་སྒྲིག་ཞུ་ཕྱོགས་དང་། དེ་བཞིན་བརྗོད་གཞི་སོགས་དང་འབྲེལ་བའི་ལས་བསྡོམས་སྙིང་བསྡུས་ཤིག་ངོ་སྤྲོད་གནང་བའི་རྗེས་སུ། སློབ་ཕྲུག་ཁག་ཅིག་ནས་ལས་གཞི་དེའི་ནང་མཉམ་ཞུགས་གནང་བའི་ཉམས་མྱོང་འགྲེལ་བརྗོད་གནང་སོང་། ད་ང་དེ་ལ་ཡ་ལས་རྒྱུ་མཚན་གཙོ་བོ་དེ་ཤེས་བྱ་འགའ་རང་ལས་ཡིན་ལ་ཞོར། འདི་རུ་བྱས་ད་བཤད་སྟངས་འདི་ཤེས་དགོས་ན་ཡག་པོ་འདུག་ཟེར་བྱས་ད་དེ་རིང་གི་འདི་ཚོགས་འདུ་འདི་ནང་ལ་ཡ་འདི་འདྲ་མ་ལ་ཞུ་ཤེས་སོང་། ཕྱིན་ཆད་ད་ད་དུང་ཚང་མ་ཕྱོགས་བསྡོམས་བྱས་བྱས་དེ་རིང་དགོང་དག་ལ་ཡ་བསམ་བློ་ཡག་པོ་ཞིག་བཏང་དགོས་བསམ། བྱས་ཙང་ད་དེ་འདྲའི་གོ་སྐབས་འདི་འདྲ་བསྐྲུན་ཡས་དེ་ཚོ་རྣམ་པ་ལྷན་རྒྱས་ཚང་མས་ཀྱིས་འདི་ནང་ལ་ཡ་ག་ཚོད་ལ་ཡ་སྐུ་ངལ་འཛེམ་མེད་འདི་གནང་བ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། དམིགས་བསལ་གྱི་དེ་འདྲ་སེར་བྱེས་ངོས་ནས་ནི་ང་ཚོ་གཞོན་སྐྱེས་དམིགས་བསལ་གྱི་ཨ་ནི་སྐྱེ་བོ་ཚོ་ལ་ཡ་འདུག་སེ་སེམས་ཁུར་བྱེད་སྟངས་རེད། གོ་སྐབས་གནང་སྟངས་འདི་ཧ་ལས་པ་རེད་ཤག་ཨ་ནི་ད་ང་རང་ངོས་ནས་ཞུ་ཐུབ་པ་དེ་ག་རེ་བཤད་ན་ད་ལྟའི་ངོས་ནས་ངས་གལ་ཆེ་ཐུབ་པས་གལ་མི་འདུག་ར། ཡིན་པ་ཡིན་ནའི་ངས་མ་འོངས་པ་འདུག་སེ་ད་ལྟའི་དུས་ཚོད་རེད། ད་ལྟའི་གོ་སྐབས་གནང་བ་དེ་ཚོ་ངས་ཏན་ཏན་ད་ང་རང་ངོས་ནས་ཡིད་ཆེས་ག་རེ་ཡོད་ལབ་ན་ངས་ཆུད་ཟོས་ད་བཏང་མེད་བསམ་བསམ་འགྲོ་ཆེ་དེ་འདྲའི་འགྲོ་ཆེ་ཐུགས་རྗེ་ཆེ། སེར་བྱེས་གྲྭ་ཚང་གི་དབྱིན་ཇིའི་སྐད་སྒྱུར་སྡེ་ཚན་དང་སྦེང་ལོར་བོད་ཁྱིམ་སློབ་ཕྲུག་སྡོད་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས། བོད་རིགས་སློབ་ཕྲུག་ཚོའི་བར་ལ་ཡ་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དེ་སློབ་ཕྲུག་ཚོ་ལ་ཡང་ཕན་ཐོགས་ཆེན་པོ་བྱུང་བཞིན་པ་རེད་འདུག་སེར་བྱེས་གྲྭ་ཚང་གི་ཡིད་དགའ་ཆོས་གླིང་མགྲོན་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བེ་རའི་བྱང་ཕྱོགས་ཁམ་པ་ཞེས་པའི་ས་ཁུལ་དུ་ནང་པའི་དགོན་པ་ཞིག་གསར་བཞེངས་གནང་རྒྱུའི་རྩིག་རྨང་འདིང་བའི་མཛད་སྒོ་ཁ་སང་ཕྱི་ཚེས་8་ཉིན་གནང་ཡོད་པའི་སར་མངའ་སྡེའི་སྲིད་སྐྱོང་མཆོག་ཕེབས་འདུག་ཁེན་བེ་ར་ན་ཡོད་པའི་བོད་བརྒྱུད་ནང་བསྟན་ཚོགས་པའི་དབུ་ཁྲིད་བླ་མ་ཆོས་གྲགས་རིན་པོ་ཆེས་དབུ་ཁྲིད་པའི་ཆོས་ཚོགས་ཀྱི་མཛད་སྒོ་གོ་སྒྲིག་ཞུས་གནང་ཡོད་པ་དང་། ཆོས་གྲགས་རིན་པོ་ཆེས་གསར་བཞེངས་གནང་རྒྱུའི་ནང་པའི་དགོན་པ་དེ་ནི་སྤྱི་ཚོགས་ནང་ཞི་བདེ་དར་སྤེལ་གཏོང་རྒྱུ་དང་། ཉེས་རྡུང་ངན་གོམས་དང་འཚེ་བའི་ལས་སོགས་འགོག་ཐབས་སུ་ལས་འགུལ་སྤེལ་ཡུལ་ཞིག་ཡིན་ལ། དགོན་པ་དེ་ནི་མི་རིགས་ཤིག་གི་རིག་གཞུང་འཛིན་སྐྱོང་བྱ་ཡུལ་ཞིག་ཙམ་མིན་པར། སྤྱི་ཚོགས་ཚང་མ་མཛའ་མཐུན་མཉམ་གནས་ཐུབ་པའི་སྤྱི་ཁང་ལྟ་བུ་ཞིག་བཟོས་གནང་འདོད་ཡོད་ཅེས་རིན་པོ་ཆེས་གསུངས་བཞག 2017་ལོར་ཨོ་སི་ཀྲེ་ལི་ཡའི་རྒྱལ་སའི་མངའ་ཁུལ་གཞུང་གིས་ཁམ་པ་ཞེས་པའི་ས་ཁུལ་དུ་ནང་པའི་དགོན་པ་ཞིག་གསར་བཞེངས་གནང་ཆེད་བོད་བརྒྱུད་ནང་ཆོས་ཚོགས་པ་དེར་ས་ཆ་ཞིག་གནང་ཡོད་པ་དང་། ས་ཆ་དེ་ནི་ཤྲི་ལང་ཀ་དང་ལའོ་སི་ཡུལ་གྱི་ནང་པའི་དགོན་པ་ཡོད་སའི་ཉེ་འཁྲིས་སུ་ཡིན་པ་རེད། ནང་པའི་དགོན་པ་གསར་བཞེངས་གནང་རྒྱུར་མ་གནས་ཨོ་སི་ཀྲེ་ལི་ཡའི་སྒོར་མོ་ས་ཡ་2.9་ཙམ་དགོས་ཀྱི་ཡོད་པ་དང་། ས་ཡ་2་ལྷག་ཙམ་མི་མང་ནས་ཞལ་འདེབས་བསྡུ་རུབ་ཞུས་གནང་སྟེ། ནང་པའི་དགོན་པ་དེ་བཞིན་2019་ལོའི་འགོ་སྟོད་དུ་གསར་བཞེངས་ལེགས་གྲུབ་ཐུབ་པ་གནང་རྒྱུའི་འཆར་གཞི་འདུག་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་ཐེངས་ལྔ་པ་དེ་སྲུང་བརྩི་གནང་བ་དང་ཆབས་ཅིག་རྗེས་དྲན་གཟེངས་རྟགས་ཐེངས་དང་པོ་དེ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་སུ་ཕུལ་གནང་འདུག་སུད་སི་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱལ་གཅེས་དཔའ་བོ་ཕོ་མོའི་རྗེས་དྲན་ཐེངས་ལྔ་པ་སྲུང་བརྩི་གནང་བ་དང་ཆབས་ཅིག་རྗེས་དྲན་གཟེངས་རྟགས་ཐེངས་དང་པོ་དེ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་འབུལ་ལམ་ཞུས་པའི་དགྱེས་བཞེས་གནང་བ་དང་འབྲེལ། བཀའ་ཟུར་མཆོག་ནས་བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་བློས་གཏོང་གནང་མཁན་ཐམས་ཅད་ལ་ལེགས་གསོལ་རྗེས་དྲན་དང་། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྐུ་འཚོ་བཞུགས་ཀྱི་རྒྱལ་གཅེས་དཔའ་བོ་འགྲན་ཟླ་བྲལ་བ་དེ་ཡིན་ཅེས་རིན་ཐང་བྲལ་བའི་བཀའ་སློབ་སྩལ་སོང་། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་ཁེ་ཁེ་གེ་མ་ཏི་ཚོགས་ཁང་ཆེན་པོའི་ནང་རྒྱལ་གཅེས་དཔའ་བོ་ཕོ་མོའི་རྗེས་དྲན་གྲ་སྒྲིག་ཚོགས་ཆུང་གི་གོ་སྒྲིག་འོག་ཆབ་སྲིད་བཙོན་ཟུར་གྱིས་དབུས་པའི་མི་གྲངས་100་ལྷག་ཙམ་ལྷན་འཛོམས་ཀྱི་ཐོག་དམིགས་བསལ་སྐུ་མགྲོན་ལྡི་ལི་དོན་གཅོད་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ནས་རྒྱལ་གཅེས་དཔའ་བོའི་རྗེས་དྲན་ཐེངས་ལྔ་པར་ལེགས་གསོལ་འཚམས་འདྲི་གནང་བ་དང་ཆབས་ཅིག་དེ་ལྟར་བཀའ་སློབ་སྩལ་སོང་། ད་1949་50་ནས་བྱས་རྗེས། རྒྱ་ནག་གུང་ཁྲན་ཏང་གིས་བོད་ཀྱི་ས་ལ་ཡར་འཛུལ་བ་ནས་ང་རང་ཚོ་ཕྱི་བལྟས་ཅིག་ལོག་ནས་བལྟས་པ་ཡིན་ན། དངོས་གནས་དྲང་གནས་སྐབས་དེ་དུས་ཙམ་པ་ད་མདོ་སྟོད་སྨད་ས་ཁུལ་ནས་བྱས་རྗེས། གདོང་ལེན་པ་མང་པོ་ཞེ་པོ་ཅིག་ཐོན་ཡོད་རེད་བསམ་གྱི་འདུག་དེ་ཚོ་མང་པོའི་ལོ་རྒྱུས་ཅིག་ངག་ཐོག་ནས་གོ་རྒྱུ་ཡོད་བསྡད་པ་ཡོད་རེད་དེ། ཡང་ཅིག་ཡིག་ཐོག་ལ་མར་ཞིབ་ཚགས་པོ་བྱས་རྗེས་ཡང་མཇལ་ཞེ་དྲག་དཀོན་པོ་ཡིན་བསྡད་པ་རེད། ད་ང་ཚོ་ཡོངས་གྲགས་ཀྱི་རྒྱ་མི་སླེབས་རྗེས་1956་ནང་ལ་ཨ་ནི་ཅིག་བསྟན་སྲུང་དང་བླངས་དམག་སྒར་ཟེར་ཅིག་བྱུང་བསྡད་པ་རེད། འདིའི་ཐོག་ནས་དཔའ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་དང་ཨ་མདོ་སྦྱིན་པ་རྒྱ་མཚོ། སྲིད་བློན་ཀླུ་ཁང་ངམ་བྱས་རྗེས་ང་རང་ཚོ་སྐབས་དེ་གི་མི་ཐོག་གི་སྤྱི་ཚོགས་ནང་ལོགས་ལ་ད་དཔའ་བོ་བྱས་རྗེས་ད་ཅིག་ཚང་མས་ཡོངས་གྲགས་ཀྱི་ངོས་འཛིན་བྱས་ར་བ་ཅིག་བྱུང་བསྡད་པ་རེད། དེ་བཞིན་ཀུན་བདེ་གླིང་ཀུན་བཟང་ལགས་དང་སྙེ་མོ་ཨ་ནེ་འཕྲིན་ལས་ཆོས་སྒྲོན། པཎ་ཆེན་རིན་པོ་ཆེ་འབའ་པ་ཕུན་ཚོགས་དབང་རྒྱལ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ། རབ་སྒང་མགོན་པོ་བསོད་ནམས་སོགས་དང་སྤྱི་ལོ་2008་ནས་བཟུང་སྐུ་ལུས་མེ་མཆོད་ཕུལ་ཏེ་བློས་གཏོང་ཆེན་པོ་གནང་མཁན་ཐམས་ཅད་ལ་རྗེས་སུ་ཡི་རངས་དང་རྗེས་དྲན་ཞུ་གི་ཡོད། རང་གཞན་ཚང་མས་བརྗེད་ཐབས་མེད་པའི་བོད་འབངས་ཡོངས་ལ་བཀའ་དྲིན་ཆེ་བའི་དཔའ་བོ་ནི་ད་ལྟ་སྐུ་འཚོ་བཞུགས་༸གོང་ས་༸སྐྱབས་མགོན་ཆེན་པོ་ཡིན་ཅེས་ཁོང་གིས། རྒྱབ་བཤིག་པའི་སྒང་ལ་ག་དུས་ནས་བསམ་བློའི་ནང་དེ་ལྷང་ཚ་ལྷང་ཚ་ཅིག་ད་དངོས་གནས་དྲང་གནས་ཅིག་དཔའ་བོ་ཟེར་དུས་ཙམ་པ་དཔའ་བོ་མཚན་དོན་མཚུངས་པ་དེ་རྒྱལ་བ་སྐུ་ཕྲེང་14་པ་དེ་ལས་ལྷག་ད་ཁྱོན་ནས་མི་འདུག་ག་བསམ་པ་དེ་སོ་སོའི་བསམ་བློའི་ནང་ལ་ག་དུས་ནས་ཤར་ཡོང་ང་ཅིག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཆིབས་བསྒྱུར་གནང་མ་ཐག་རྒྱ་གར་ནང་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་གསར་སྐྲུན་དང་འབྲེལ། ཆབ་སྲིད་ཀྱི་ལམ་ལུགས་དམངས་གཙོ་ཅན་ལ་སྣེ་ཁྲིད། གཞོན་སྐྱེས་ཚོར་དེང་དུས་ཀྱི་ཤེས་ཡོན་སློབ་ཁྲིད། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་ཆོས་སྡེ་གསར་སྐྲུན། དེ་བཞིན་འཛམ་གླིང་ཤར་ནུབ་གང་སར་ཆིབས་བསྒྱུར་གྱིས་འཛམ་གླིང་ཞི་བདེ་དང་འཇིག་རྟེན་ཀུན་ཁྱབ་ཀྱི་ལམ་སྟོན་དང་འབྲེལ། ཆོས་ལུགས་མཐུན་སྒྲིལ་དགོས་པའི་སྐུལ་མ། མ་འོངས་བོད་ཀྱི་གནས་བབ་ཀྱི་ཐད་ལའང་མངོན་རྟོགས་བདེན་འཚོལ་གྱི་ལམ་ནས་བོད་རྒྱ་ཞི་མོལ་ཡོང་ཐབས་ལ་འབད་བརྩོན་གནང་བཞིན་པ་སོགས་ཀྱི་མཛད་པ་རྒྱ་མཚོ་ལྟ་བུའི་དབུས་ནས་རྩྭ་རྩེའི་ཟིལ་པ་ཙམ་ཤོག་གྲངས་10་ཡོད་པའི་ཡིག་ཆ་ཞིག་མི་མང་ལ་འགྲེམས་སྤེལ་དང་སྒྲོག་སྦྱང་གནང་བའི་རྗེས། རྒྱལ་གཅེས་དཔའ་བོ་ཕོ་མོར་རྗེས་དྲན་མཚོན་པའི་གཟེངས་རྟགས་ཐེངས་དང་པོ་དེ་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་འབུལ་ལམ་ཞུས་པ་དགྱེས་བཞེས་གནང་སོང་། མཇུག་ཏུ་སྒེར་ངོས་ནས་རྒྱལ་གཅེས་དཔའ་བོའི་རྗེས་དྲན་གོ་སྒྲིག་གནང་མཁན་རྣམ་ཀོ་ལགས་དང་མགོ་ལོག་འཇིགས་མེད་ལགས་ཟུར་མཇལ་ཞུས་ཏེ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་ཀོ་ལགས་བཀའ་འདྲི་ཞུས་ཏེ་ང་རང་ཚོ་དེ་ལ་དཔའ་བོ་དཔའ་མོའི་རྗེས་དྲན་ཟེར་མཁན་ཅིག་གོ་སྒྲིག་གནང་འདུག་ཨང་། ད་འདི་ཐེངས་ལྔ་པ་དེ་རེད་འདུག་ཨང་། གནང་དགོས་ཡ་དམིགས་ཡུལ་ག་རེ་ཡིན་པས། དམིགས་ཡུལ་དང་དེ་འདྲའི་དམིགས་ཡུལ་ལབ་ན་ད་བོད་པ་སྤྱི་ཚོགས་ནང་དུས་སུ་ཅིག་དཔའ་བོ་དཔའ་མོ་ཅིག་དྲན་པ་མ་བརྗེད་སྒང་ལ་ཅིག་ཁྱབ་བསྒྲགས་ཡར་མར་དུས་སུ་འགྲོ་ན་ཡག་པོ་འདུག་བསམ་གྱི་ཨ་ནི་གོ་སྒྲིག་ཞུས་ཡོད་ལགས། དཔའ་བོ་དཔའ་མོ་རྗེས་དྲན་ལོ་རྟག་པར་ད་ཐེངས་ལྔ་པ་འདྲ་བོ་དེ་ཆགས་འདུག་ད་ང་རང་ན་འདི་དཔའ་བོ་དཔའ་མོ་རྗེས་དྲན་འདི་སྟེང་ལ་མཉམ་ཞུགས་བྱས་ནས་ལོ་གསུམ་པ་དེ་ཆགས་ཡོད། ད་ང་རང་དོ་ཚིགས་ཀྱི་ད་ཅིག་དཔའ་བོ་དཔའ་མོ་རྗེས་དྲན་འདི་ཅིག་དམིགས་བསལ་གྱི་ཅིག་ང་ཚོ་ཅིག་ག་རེ་འགྲོ་ཅིག་འདུག་ཟེར་ན། སྐུ་ངོ་བཀའ་ཟུར་ད་ལྟ་ལྡི་ལི་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཕེབས་འདུག་ད་དེ་དག་དངོས་གནས་རང་འདི་ཅིག་ང་ཚོ་དཔའ་བོ་དཔའ་མོ་རྗེས་དྲན་འདི་གི་ནང་དེ་ཅིག་ད་ལོ་གི་དེ་ན་ཅིག་གྲ་རྒྱས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། ཡང་ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སངས་རྒྱས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུས་གནང་གི་རེད། ཕྱི་ལོ་2015ཕྱི་ཟླ་9པ་ཚེས་8ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གཉེན་སྒྲིག་དགའ་སྟོན་དེ་ཚོ་གྲ་རྒྱས་པོ་མི་བྱེད་པར། དེ་ལས་དབུལ་ཕོངས་ཉམ་ཐག་དེ་འདྲ་ལ་རོགས་རམ་སྦྱིན་གཏོང་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་སྐོར་བཀའ་སློབ་འདི་འདྲ་ཞིག་གནང་ཡོད་པ་རེད། ང་དེ་འདྲ་བཤད་བསྡད་ཀྱི་ཡོད། རྒྱ་གར་འབྲེལ་དུ་འདི་ཁོ་ཚོ་འདི་ཆང་ས་རྒྱག་མཁན་དེ་ཚོ་གྲས་ཀྱིས་ཨ་ནི་འགྲོ་སོང་ཕལ་ཆེར་འབུམ་ཁ་ཤས་གཏོང་གི་ཡོད་རེད་ས། འབུམ་ཁ་ཤས་བཏང་ནས་ཅིག་ཆང་སའི་དུས་ཆེན་བྱེད་ཡག་གི་ཅིག་པའི་ག་སོང་རེད། ཤིང་དང་རས་པའི་ཡར་འདུག་ཅིག་ཁང་པ་རུ་ཕོ་བྲང་རུ་ཆེན་པོ་དེ་འདྲ་བཟོས་བྱས་བྱེད་འདུག་བ། ངས་འདི་བཤད་ཁོ་ཚོ་དོན་བཤད་བསྡད་ཀྱི་ཡོད། དེ་འགྲོ་སོང་བཏང་འདི་ཆོག་གི་མི་འདུག་ག་ཟེར་ཏེ། ཨ་ནི། ཆང་ས་ཚར་ད་འདི་ཕར་མེད་པ་བཟོས་ཤིག་ཡོད་འདི་ཆོག་གི་མི་འདུག་ག་དེ་ལས་ཆང་ས་བརྒྱབ་པའི་ཉིན་མོ་འདི་ཨ་ནི་བག་ལེབ་དང་ཕྱུར་ར་དང་ཞོ་དང་ཨ་ནི་དེ་འདྲས་ཨ་ནི་ཤིང་ཏོག་དང་དེ་འདྲས་པའི་ཊག་མང་པོ་ཞིག་ཉོས་བྱས། ཨ་ནི་ལྡི་ལི་གྲོང་ཁྱེར་ནང་ལ་ཡང་ཆང་སའི་དུས་ཆེན་ལ་ཡང་ལྡི་ལི་གྲོང་ཁྱེར་ནང་ལ་ཕྱིན་བྱས་ཨ་ནི་ག་སོ་རུ་ཧོམ་ལེས། སི་ཊི་རིཊ་ཅིལ་ཌེན། སྐྱོ་པོ་དེ་འདུག་ག་དེ་ཚོ་ཐུགས་སྤྲད་ཀྱི་ཡིན་ན། ཨ་ནི་ཁོ་ཚོ་སྨོན་ལམ་ཞིག་རྒྱག་མདོག་ཁ་པོ་རེད། ད་ད་རེས་མི་ཚང་གཅིག་ཆང་ས་བརྒྱབ་པ་རེད། ཨ་ནི་ང་ཚོ་ད་བག་ལེབ་རག་སོང་། ཕྱུར་ར་རག་སོང་། ཨ་ནི་དཔེ་ཤིང་ཏོག་རག་སོང་། ཁོ་ཚོ་དགའ་པོ་བྱས་བྱས་སྨོན་ལམ་རྒྱག་མདོག་ཁ་པོ་རེད། ཆོ་མེད་པའི་འགྲོ་སོང་ཞེ་པོ་ཞིག་བཏང་བྱས་གཅིག་བཟོས་བྱས་པ་ཡིན་ན། ཨ་ནི་མི་སྐྱོ་པོ་ཚོ་མཐོང་ཡོང་དུས་ནས་ཕྲག་དོག་ཕོག་གི་རེད་ད། བྱས་ཙང་ཀ་མི་ལ་སོ་སོའི་གི་ཆོས་སྐད་མེད་དེ་ངས་ཞེ་དྲག་ཕན་ཐོགས་སྐད་མེད་དེ་ངས་འགྲོ་སོང་འཕྲོ་བརླག་མིའི་སེམས་མ་སྐྱིད་པ་བཟོས་ཆོག་ག་དེ། དེ་ལས་སྡུག་ཕྱིན་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད་ད་ཟེར་གྱི་དེ་འདྲ་ལབ་ཡིན། ད་ནི་བྱེད་མཁན་སྐད་བྱུང་མ་སོང་། ཕལ་ཆེར་ངས་དེ་འདྲ་ད་ང་ཇུས་གཏོགས་མེད་པའི་ཇུས་གཏོགས་རེད། དེ་འདྲའི་བསམ་འཆར་རུ་བཤད་ནི་ད་ཕལ་ཆེར་ལོ་10ཕྱིན་ཡོད་རེད། དེ་འདྲ་བྱེད་མཁན་སྐད་ད་མ་བྱུང་བ། ང་ཉི་མ་གཅིག་ལྡི་ལི་ཡིན་ནའི་བོམ་བེ་ཡིན་ནའི་རེད། དེ་བ་གྲོང་ཁྱེར་ཆེ་ཞིག་དེ་འདྲ་བྱེད་མཁན་བྱུང་བ་ཡིན་ན་དེ་ཉིན་མོ་དེ་ང་རང་འགྲོ་དགོས་བསམ་དྲན་བྱུང་། སྐྱོ་པོ་ཚོ་འདུག་དེ་གུས་པས་སྦྱིན་པ་ཟེར་དེ་བྱས་ནས་སྦྱིན་པར་གཏོང་བཏང་ཐུབ་ན་ཡག་པོ་འདུག་ག་ཨ་ཡ། ད་ལོ་80ཙམ་སླེབས་པ་རེད། ཁྱོག་ཁྱོག་ལ་ཡ་ཨེ་ནི་ག་ཚོད་ཐུབ་ཐུབ་སྦྱིན་པར་བཏང་ཐུབ་ན་ཡག་པོ་རེད་པ། དེང་སང་བོད་པའི་སྤྱི་ཚོགས་ནང་གཉེན་སྟོན་མཛད་སྒོ་དེ་འདྲ་གྲ་རྒྱས་པོ་བྱེད་མཁན་མང་པོ་ཅིག་ཡོད་རེད་དེ། ཡང་ཁ་ཤས་ཀྱིས་གཉེན་སྟོན་མཛད་སྒོའི་སྐབས་ཤ་མེད་དཀར་ཟས་ཁོ་ན་བྱེད་པའི་ལུགས་སྲོལ་ཞིག་དར་ཡོང་གི་ཡོད་པ་དེ་ཡང་བཟང་ཕྱོགས་ཀྱི་གནས་ཚུལ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། དེ་རིང་གི་བུད་མེད་ཀྱི་ལེ་ཚན་ནང་བོད་ཀྱི་ཞིང་འབྲོག་ས་ཁུལ་མང་པོའི་ནང་དུ་བོད་པའི་ན་གཞོན་བུ་མོ་མང་པོ་མགོ་སྐོར་བསླུ་བྲིད་འོག་ཚུད་དེ་རྒྱ་མི་དང་རྒྱ་ཁ་ཆེའི་མནའ་མར་བཙོངས་པའི་གནས་ཚུལ་མང་པོ་ཐོན་ཏེ་གྲོང་གསེབ་ཀྱི་བུ་མོ་མང་པོར་དཀའ་ངལ་ཆེན་པོ་འཕྲད་ཡོད་པས། དཀའ་ངལ་དེའི་རིགས་ཀྱི་འབྱུང་རྐྱེན་དང་གནད་དོན་དེ་རིགས་སེལ་ཐབས་ཐོག་གཞུང་དམངས་ཡོངས་ཀྱིས་དོ་ཁུར་དགོས་པའི་སྐོར་ལ་སྒྲོལ་དཀར་ལགས་ཀྱིས་ཕྱོགས་སྒྲིག་གནང་པའི་ལེ་ཚན་ཞིག་གཟིགས་རོགས་གནང་། བོད་ནང་གི་ཞིང་འབྲོག་ཁུལ་གྱི་བོད་པའི་བུ་མོ་མང་པོར་མགོ་སྐོར་བསླུ་བྲིད་ཀྱིས་རྒྱ་ཁ་ཆེ་དང་རྒྱ་མིའི་མནའ་མ་བྱེད་པར་བཙོངས་པའི་གནས་ཚུལ་མང་པོ་ཐོན་ཡོད། ཡང་གནད་དོན་དེ་རིགས་བོད་པའི་སྤྱི་ཚོགས་ནང་བྱུང་རྐྱེན་དང་། དཀའ་ངལ་སེལ་ཐབས་ཐད་གནས་ཚུལ་ལ་རྒྱུས་མངའ་ཡོད་མཁན་དང་བརྙན་པར་ནང་ཐོན་འདོད་མེད་པའི་ཀརྨ་ལགས་ཀྱིས་རྒྱུ་རྐྱེན་བཞི་ངོ་སྤྲོད་གནང་བྱུང་། དོན་ཚན་དང་པོ་དེ་ང་རང་ཚོ་གཅིག་བོད་རིགས་ཀྱི་ཁྱིམ་ཚང་ནང་ཡང་ཚགས་ཚུད་མེད་པ་བྱས། ད་ཕྲུ་གུ་སློབ་གྲྭ་བཏང་མ་ཐུབ་བྱས། ལོ་11 12 13 དུ་བ་སླེབས་དུས་ཙམ་པ་ཨ་ནི་གྲོང་ཁྱེར་ནང་ལ་མེད་པ་བྱས་དང་ཨ་ནི་ཁ་ཆེ་ཚོ་མགོ་སྐོར་གཡོག་བྱས། དང་པོ་རྔན་པ་སྤྲད་ག་བྱས། དེ་ནས་དངུལ་སྤྲད་ག་བྱས། ཨ་ནི་རང་དཀའ་ངལ་དེ་འདྲ་བརྒྱབ་ནས་ངས་ང་མཉམ་པོ་ཆང་ས་བརྒྱབ་ན་རང་ལས་ཀ་དེ་འདྲ་བྱེད་དགོས་མ་རེད་ཟེར་བྱས་ནས་འདུག་སེ་བྱས། ད་བསླུ་བྲིད་ནང་འགྲོ་ཡ་ཅིག་ད་ང་རང་ཚོ་ཁྱིམ་ཚང་གནས་ཚུལ་གཅིག་རེད་འདུག་ཨ། དོན་ཚན་གཉིས་པ་དེ་ག་རེ་འདུག་ཟེར་ན་ཁྱིམ་ཚང་ནང་ལ་ཡ་ཕ་མ་ཆང་རག་ཞེ་པོ་ཅིག་བེད་སྤྱོད་བཏང་། ལྷག་པར་དུ་ད་ཅིག་ཁྱིམ་ཚང་གི་པ་ཕ་ཆང་ཞེ་པོ་ཅིག་བཏུང་བྱས་རག་ཟེར་བྱས་རྟག་པར་ནང་ལ་ཡོང་རྒྱབ་འདྲེ་བྱས་སྤུ་གུ་ཉལ་བྱེད་དུས་ཨ་ནི་སྤུ་གུ་བུ་མོ་དེ་འདྲ་ཡིན་མི་འདུག་ཁ་ཅིག་རང་ནས་བྲོས་འགྲོ་འདུག་ཅིག་ཡང་ཁ་ཆེ་ཚོང་པ་དེ་འདྲ་གིས་ད་དངུལ་དེ་འདྲ་སྤྲད་བྱས་བྱས་ནང་ཚང་ཅིག་རོགས་པ་བྱས་བྱས་འདུག་བྱས་བྱས་ཡང་ཁོའི་འོག་ལ་ལམ་ཁ་ལ་ཅིག་ཤོར་འགྲོ་ཡ་ཅིག་འདུག་དོན་ཚན་གསུམ་པ་དེ་བཟའ་ཚང་ཁ་ཐོར་འགྲོ་ཡ་ཅིག་ཡང་སྤུ་གུ་ལ་ཞིག་གྲོང་གསེབ་ནང་ལ་བཟའ་ཚང་ཁ་ཐོར་འགྲོ་མཁན་མང་པོ་འདུག་ཨ་མ་དེ་འདྲའི་ལ་སྤུ་གུ་གསུམ་བཞི་གཅིག་པོ་ལྷག་ཅིག་དཀའ་ངལ་འཕྲད་པའི་བསྡད་པའི་སྐབས་ལ་ ཨ་ནི་སྤུ་གུ་བཙོང་ནང་འདྲ་བྱེད་ཀྱི་འདུག་བ། ད་འུ་ཐུག་ནས་བུ་མོ་གསུམ་ཕྱིན་ནས་རྐྱེན་སྐྱོབ་བྱས། ཨ་ནི་ཁ་ཆེ་ཚོ་དེ་ནས་ཚུར་ཡོང་བྱས་ལུང་པའི་ནང་ཡོང་བྱས་དངུལ་འཁྱེར་བྱས་ཡོང་དུས་ད་དངོས་གནས་བཙོང་གི་འདུག་བ། ཨ་ནི་དོན་ཚན་བཞི་པ་དེ་སྤུ་གུ་ལ་སློབ་གསོ་ཡག་པོ་མེད་པ་བྱས། སྤུ་གུ་སློབ་གྲྭ་ལ་འགྲོ་མ་ཐུབ་བྱས། ཨ་ནི་སྤུ་གུ་ཁག་ཅིག་རོགས་པ་ངན་པ་ཐུག་བྱས་ལྷ་སའི་ནང་འཁྱམ་པ་ཕྱིན། ཁ་ཆེ་ཚོ་མཉམ་པོ་འཁྱམ་འཁྱམ་བྱས་འདི་འདྲའི་ལས་འབྲས་སྤུ་གུ་ཆགས་བྱས། ཨ་ནི་འདུག་སེ་ངས་དེ་འདྲ་ཡོང་གི་འདུག་བ། དེ་མིན་ཡང་། གྲོང་གསེབ་ཁུལ་གྱི་བུ་མོ་མང་པོར་སློབ་སྦྱོང་གི་གོ་སྐབས་མི་ཐོབ་པ་དེ་ཡང་རྒྱུ་རྐྱེན་ཞིག་ཆགས་ཡོད། བོད་ཀྱི་ས་ཁུལ་མང་པོ་ནས་གྲོང་གསེབ་ཀྱི་བུ་མོ་མང་པོ་རྒྱ་ནག་གི་གྲོང་གསེབ་མང་པོར་མི་ཚོང་བརྒྱབ་པའི་གནས་ཚུལ་དེ་རིགས་ཐེངས་མང་ཐོན་པར་བརྟེན། གཞུང་ཕྱོགས་ཀྱི་ཉེན་རྟོག་ཚན་པས་བུ་མོ་ཁག་ཅིག་སྐྱོབ་ཐུབ་པའི་གནས་ཚུལ་བྱུང་ན་ཡང་། མང་ཆེ་བ་ད་དུང་ནང་མི་དང་འབྲེལ་བ་བྱེད་མི་ཐུབ་པའི་དཀའ་ངལ་འོག་གནས་མུས་རེད་འདུག་བོད་ནང་གི་འབྲེལ་ཡོད་སྤྱི་བདེ་ཚན་པར་གནས་ཚུལ་དེ་རིགས་ཐོག་རྩད་གཅོད་བྱེད་སྐབས་ལན་འདེབས་བྱེད་མཁན་མི་འདུག 2008ནས་2012ལོ་གི་ད་ལོ་ལྔའི་ནང་ཉེན་རྟོག་པའི་ནང་ཁུལ་གྱི་ད་གྲངས་འབོར་བྱས་པ་ཡིན་ན། སྐབས་དེ་དུས་ལོ་ལྔའི་ནང་ལ་ད་གྱོད་གཞི་རྩད་གཅོད་ཐུབ་པ་གྲངས་ད་69རེད་ཤག་ཨ་ནི་བུད་མེད་འདུག་སེ་ད་སྐྱོབ་ཐུབ་པ་བྱས་བྱས་ད་ཚུར་སོ་སོའི་ཕ་ཡུལ་ལ་ཡར་ལོག་ཐུབ་པ་ཨ་ནི་166། ད་ཉེས་པ་བསགས་མཁན་འདུག་སེ་ཨ་ནི་འཇུ་བཟུང་ཐུབ་པ་240། བུ་མོ་དེ་ཚོ་ད་སྐྱག་པ་འགྲོ་ཡ་རེད་ཅིག་རེ་བ་བྱེད་དུས་ཙམ་པ་ཨ་ནི་དེ་འདྲའི་གི་ལམ་གྲོན་མེད་པའི་དཀའ་ངལ་ཅིག་བཤད་ཤག་ད་ལམ་གྲོན་འདི་མེད་པའི་ཐོག་ནས་ཨ་ནི་ཡང་ཆེད་ལས་ཀྱི་ད་ཉེན་རྟོག་པ་ལས་བྱེད་མ་འདང་བའི་དཀའ་ངལ་འདུག་སེ་བྱས་བྱས་ད་དཀའ་ངལ་དེ་འདྲས་བཤད་ཤག་སྤྱི་ཚོགས་དྲ་རྒྱའི་ཐོག་ནས་བོད་པའི་བུ་མོ་མང་པོ་ཆ་རྒྱུས་གང་ཡང་མེད་པའི་ས་ཁུལ་དུ་བཙོངས་པའི་རྗེས། དངོས་སུ་མྱོང་བའི་གནས་ཚུལ་བཀོད་པའི་རྩོམ་ཡིག་ཁག་ཅིག་ཡོད་ན་ཡང་། གཞུང་མང་ཡོངས་ནས་དོ་ཁུར་བྱེད་མཁན་མང་པོ་བྱུང་མི་འདུག་ཁ་སང་རྩོམ་ཡིག་གཅིག་ནང་གི་བུད་མེད་གཅིག་གིས་བཤད་པ་བྱས་ན། ཨ་ནི་གཅིག་རྒྱའི་ཁ་ཆེའི་ལུང་པ་ད་ས་གནས་ཆུང་ཆུང་གཅིག་གི་ནང་ལོགས་ལ་ཨ་ནི་བོད་ཀྱི་ད་གཞིས་ཀ་རྩེ་དང་ཨ་ནི་ལྷོ་ཁ་ཁུལ་ནས་འདུག་སེ་འབྱོར་བའི་ད་བུད་མེད་63ཙམ་འདུག་འདི་འདྲས་བཤད་དུས་ཙམ་པ་ད་ས་གྲོང་ཁ་ཆེའི་ལུང་པ་ས་གནས་ཆུང་ཆུང་གཅིག་ལ་ད་ཅིག་བོད་པའི་བུ་མོ་རང་63ཙམ་ཅིག་འཛོམས་ཐུབ་དུས་ཙམ་པ་ཡོད་དུས་ཙམ་པ་ད། དེང་གི་2008ནས་2012བར་གྱི་ཨ་ནི་ཕྱོགས་བསྡོམས་དེ་ཚོ་ནང་བཤད་དུས་ཙམ་པ་ཨ་ནི་ཅིག་ག་རེ་བོད་ཀྱི་ད་རྫོང་ཁག་47ནང་ཁྱབ་ཡོད་དུས་ཙམ་པ་ད་བུད་མེད་ད་གྲངས་འབོར་ད་གང་ལྟར་མང་པོ་ཞེ་པོ་ཅིག་ཕྱིན་ཡོད་རེད། མགོ་སྐོར་བསླུ་བྲིད་འོག་ཚུད་པའི་བོད་པའི་བུ་མོ་དེ་ཚོའི་ལོ་ཚད་ལ་མཚོན་ན། ལོ་15ཙམ་ནས་20རྩ་གྲངས་བར་ཆགས་ཀྱི་ཡོད་པ་དང་། མི་ཚོང་གི་གནད་དོན་འདིའི་ཐོག་སྤྱི་ཚོགས་ཡོངས་ནས་སེལ་ཐབས་བྱ་དགོས་པའི་སྐོར་ལ་ཀརྨ་ལགས་ཀྱིས་གཟིགས་ཚུལ་གསུངས་བྱུང་། ད་ངས་བལྟས་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་དེ་རིང་ཁ་སང་སྐད་འཕྲིན་ཚོགས་པ་མང་པོ་ཞེ་པོ་ཅིག་འདུག་ཨ། དེ་ཚོའི་ནང་ལ་དངོས་གནས་འདིའི་ཨ་ལས་ནི་གནས་ཚུལ་ཤེས་མཁན་དེ་ཚོ་སྐད་བཏང་། ཁྱིམ་ཚང་དེ་ཚོའི་ནང་ལ་མི་ཚང་གཅིག་གཉིས་སྐད་བཏང་། ད་འདི་ཁྱེད་རང་ཚོ་འདི་དཀའ་ངལ་ག་འདྲས་འཕྲད་སོང་། ཐོག་མར་ག་འདྲས་བྱས་སོང་ཏོག་ཙམ་བགྲོ་གླེང་བྱས། འདི་བྱས་ཚར་སོང་ན་དེའི་ཐོག་ནས་ཅིག་རྗེས་མ་འདིའི་སྒང་ལ་ང་རང་ཚོ་དེ་འདྲས་ཅིག་གི་ད་ཅིག་སྐད་འཕྲིན་ཚོགས་པ་ཡོད་ནས་དེ་འདྲས་བཙུགས་ནས་ཁྱིམ་ཚང་དཀའ་ངལ་ཡོད་མཁན་དེ་འདྲས་ལ་ཅིག་དངུལ་བསྡུས་བྱས་ཅིག་སྤུ་གུ་སློབ་གྲྭ་བཏང་རོགས་བྱས་སོང་འདྲས་ད། གཞུང་ཕྱོགས་ནས་ད་ཧ་ལམ་ད་དོ་སྣང་མེད་པ་རང་རེད། ད་བརྟན་ལྷིང་ཆེད་དུ་བརྟན་ལྷིང་རང་ལ་མི་ཞེན་ཅིག་མི་མང་གི་འཚོ་བ་དངོས་ལ་ཅིག་ད་དོ་སྣང་མ་བྱེད་དགོས་དུས། ད་ང་རང་གི་བསམ་པ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་དང་ནས་ཨ་ནི་བོད་མི་སོ་སོ་སོས་ད་བོད་མི་ཚང་མས་ཨ་ནི་དོ་སྣང་བྱས་བྱས་ཨ་ནི་ཉོ་ཚོང་བྱེད་མཁན་མགོ་སྐོར་བསླུ་བྲིད་བཏང་མཁན་བོད་པ་ཡིན་ནའི་རེད། ཨ་ནི་རྒྱ་ཁ་ཆེ་ཡིན་ནའི་རེད། རྒྱ་མི་རིགས་ཡིན་ནའི་རེད། ད་དེ་ཚོའི་ཅིག་ཧ་གོ་བ་ཡིན་ན་ཨ་ནི་དེང་སང་སྤྱི་ཚོགས་དྲ་རྒྱ་སོགས་རོ་དེ་འདྲའི་ཐོག་ནས་མཐོང་བྱས་ག་སོགས་རེད་ད། ཕར་ཚུར་བརྒྱུད་སྐུལ་བྱེད་ཡག་དེ་ཚོ་གལ་ཆེན་པོ་རེད། ད་ལྟའི་བོད་ནང་གི་གནས་སྟངས་ཐོག་ནས་ཞུས་ན། གྲོང་ཁྱེར་དང་ཞིང་འབྲོག་ཁུལ་གྱི་འཚོ་བའི་གནས་སྟངས་ལ་ཁྱད་པར་ཆེན་པོ་ཡོད་པའི་ཐོག་དབུལ་ཕྱུག་གི་ཁྱད་པར་ཆེ་རུ་འགྲོ་བཞིན་ཡོད་པས། གྲོང་གསེབ་ཁུལ་གྱི་བོད་པའི་བུ་མོ་མང་པོ་གྲོང་ཁྱེར་ནང་ལས་ཀ་འཚོལ་བར་ཡོང་མཁན་དེ་བས་མང་རུ་འགྲོ་བཞིན་ཡོད། དེར་བརྟེན། སྤྱི་ཚོགས་དྲ་རྒྱའི་ཐོག་གྲོང་གསེབ་ཀྱི་བུ་མོར་ཡང་། ཆུང་སར་རང་ཉིད་ཀྱི་མི་ཚེ་གཅིག་གི་བདེ་སྐྱིད་བསམ་དགོས་པ་དང་། ཆེ་སར་རང་མི་རིགས་བསམ་ནས་རང་ཚུགས་བརྟན་པོའི་ངང་བསམ་བློ་གཏོང་དགོས་པ་འབོད་སྐུལ་བྱེད་མཁན་ཡང་བྱུང་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན། མཚམས་འདིར་ད་རིང་གི་ལས་རིམ་ཞུ་མཚམས་ད་ག་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།